བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་ཡུལ་གྱི་ནང་ལ་ཆིབས་བསྒྱུར་གནང་སྟེ། ཡུལ་དེའི་ནང་ལ་ད་རེས་གདན་ཞུ་གསོལ་འདེབས་གནང་མཁན་ནང་པའི་དགོན་པ་རྙིང་པ་ཛེན་ཀོ་ཇི་ཐེ་བའི་ནང་པའི་གནས་ཆེན་ཁག་ཏུ་གསུང་ཆོས་དང་མང་ཚོགས་བཀའ་སློབ་ཀྱི་ཆོས་ཕྱོགས་ཀྱི་མཛད་འཕྲིན་བླ་ན་མེད་པ་བསྐྱངས་བཞིན་པའི་གནས་ཚུལ་ཕྱོགས་སྒྲིག་བྱས་པ་ཞིག་གཟིགས་རོགས་གནང་། དེ་ཡང་ཉི་ཧོང་གི་ནང་པའི་དགོན་རྙིང་ཛེན་ཀོ་ཇི་གཙོས་པའི་ཡུལ་དེའི་ནང་ནང་པའི་དགོན་སྡེ་ཁག་དང་མགོན་པོ་མཆོག་ལ་དད་གུས་ཅན་ཉི་ཧོང་གི་མང་ཚོགས་བཅས་ཀྱིས་ཇི་ལྟར་གསོལ་འདེབས་ལྟར། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་ཡུལ་གྱི་ནང་ལ་ཞབས་སོར་འཁོད་པའི་རྗེས་སུ། གྲོང་ཁྱེར་ཁག་བཞིའི་ནང་ལ་དད་ལྡན་ཆོས་ཞུ་བ་སྟོང་ཕྲག་མང་པོར་གསུང་ཆོས་དང་མང་ཚོགས་ལ་བཀའ་སློབ་སོགས་ཀྱི་ཆོས་འབྲེལ་གྱི་མཛད་འཕྲིན་ཧ་ཅང་རྒྱ་ཆེན་ཞིག་དབུ་འཛུགས་མཛད་ཡོད་པ་རེད། ཐོག་མར་ཕྱི་ཚེས་19འི་ཉིན་མོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉི་ཧོང་གི་ནང་ལ་ད་རེས་གདན་ཞུ་གནང་མཁན་གཙོ་བོ་གྲོང་ཁྱེར་ན་ག་ནོའི་ནང་ལ་རྟེན་གཞི་བྱས་པའི་ནང་པའི་དགོན་རྙིང་ཛེན་ཀོ་ཇི་ཡི་ནང་ཆིབས་བསྒྱུར་གནང་སྟེ། དུས་རབས་7པའི་ནང་པའི་དགོན་རྙིང་འདིའི་ཚོགས་ཁང་གི་ནང་ལ། བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་དགེ་འདུན་པ་རྣམས་ཀྱིས་བཞེངས་པའི་སངས་རྒྱས་འོད་དཔག་མེད་ཀྱི་རྡུལ་ཚོན་གྱི་དཀྱིལ་འཁོར་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རབ་གནས་མཛད་ཡོད་པ་རེད། གཙོ་བོ་དེ་རིང་འདི་རྒྱ་གར་ལྷོ་ཕྱོགས་ནས་ཨ་ནི་བཀྲ་ཤིས་ལྷུན་པོའི་དགེ་འདུན་པ་གྲངས་10ཕེབས་ཡོད་རེད། 10ཕེབས། ད་ང་ཚོ་འདིར་སླེབས་བྱས་ཉི་མ་ཕལ་ཆེར་20ཙམ་འགྲོ་སོང་། དེའི་རིང་ལ་ཨ་ནི་གཙོ་བོ་དེ་ད་འཇར་པན་གྱི་ད་ལྟ་དེ་ཛེན་ཀོ་ཇིའི་དགོན་པ་གི་རྒྱལ་བ་འོད་དཔག་མེད་ཀྱི་ཨ་ནི་དཀྱིལ་འཁོར་བཞེངས་གནང་གི་ཡོད་ཟེར་བྱས་ནས་སྐུལ་མ་གནང་ནས་ཞེས་བྱས་ནས་ཨ་ནི་ང་ཚོ་དེ་རིང་འོད་དཔག་མེད་ཀྱི་དཀྱིལ་འཁོར་དེ་དངོས་སུ་གྲུབ་པ་རེད། དེ་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ཛེན་ཀོ་ཇི་དགོན་པ་འདིའི་མཁན་པོ་སྐུ་བགྲེས་གཞོན་དང་དགེ་འདུན་པ་རྣམས་དང་ལྷན་དུ། འཛམ་གླིང་གི་ས་ཕྱོགས་གང་སར་དང་། ལྷག་པར་དུ་ཉེ་ཆར་བོད་མདོ་ཁམས་སྐྱེ་རྒུ་མདོར་རང་བཞིན་འབྱུང་བའི་གནོད་འཚེ་བྱུང་བ་རྣམས་ཀྱི་ཆེད་དུ་བསྔོ་སྨོན་དང་། ཕྱོགས་མཚུངས་འཛམ་གླིང་གི་ནང་ལ་ཞི་བདེའི་ཆེད་དུ་སྨོན་ལམ་ཚོགས་འཛོམས་གནང་ཡོད་པ་རེད། ཡང་ཕྱི་ཚེས་20འི་ཉིན་མོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་རིམ་གཙོ་བོ་དེ་ནི་ཉི་ཧོང་གི་གྲོང་ཁྱེར་ན་ག་ནོའི་ནང་ལ་རྩེད་ཐང་ཚོགས་ཁང་ཆེན་མོ་དེའི་ནང་ཛེན་ཀོ་ཇིའི་མ་དགོན་དང་། དེ་བཞིན་མང་ཚོགས་ཀྱི་གསོལ་འདེབས་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། དེང་དུས་འཛམ་གླིང་གི་ལམ་སྟོན་བཟང་པོའི་འོད་སྣང་ཞེས་པའི་བརྗོད་གཞིའི་ཐོག་ལ། གྲོང་ཁྱེར་འདིའི་ནང་ལ་མི་མང་དང་དེ་མིན་གྱི་དད་ལྡན་མི་མང་སྟོང་ཕྲག་བདུན་ལྷག་ཙམ་ཞིག་ལ་བཀའ་སློབ་ཟབ་མོ་སྩལ་གནང་མཛད་ཡོད་པ་རེད། ད་ལྟ་དགེ་འདུན་རྣམ་པ་ཚོས་ཤེས་རབ་སྙིང་པོ་གསུངས་པའི་ཁ་ཐུག་ཁྱེད་རང་ཚོ་མང་པོ་ཞིག་ཤེས་རབ་སྙིང་པོ་སེམས་ཐོག་བཏུས་འདུག་བ། ང་ཤ་སྟག་བྱུང་། ང་ཚོ་ཤེས་རབ་སྙིང་པོ་སྟོན་མཁན་འདི་ང་རང་ཚང་མ་ལ་ཨ་ནི་སངས་རྒྱས་ཀྱི་ལེགས་སྦྱར་གྱི་ཆོས་བརྒྱུད་གཅིག་པ་ཡིན་པའི་རྟགས་བསྟན་དགོས་རེད། དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་དེར་འདུས་པའི་ཆོས་ཞུ་བ་ཚོ་ལ་ཤེས་རབ་སྙིང་པོའི་ཚིག་དོན་གྱི་བཀའ་ཁྲིད་གནང་ཡོད་པ་རེད། ད་ཤེས་རབ་སྙིང་པོ་འདི་ཤེར་ཕྱིན་གྱི་གཞུང་གི་ཁ་སོ་རེད། ད་གླེགས་བམ་ཅིག་ཆགས་བསྡད་ཡོད་རེད། ཨ་ནི་ཤེས་རབ་སྙིང་པོའི་ནང་ལ་ཡང་། གཟུགས་མེད་སྒྲ་མེད་དྲི་མེད་རོ་མེད་རེག་བྱ་མེད་མིག་མེད་རྣ་བ་མེད་སྣ་མེད་ལྕེ་མེད་ལུས་མེད་ཡིད་མེད་ཟེར་དེ་ག་འདྲ་རེད། ངོ་ཐོག་ཡོད་མ་རེད། ཅིག་གཟུགས་དང་སྒྲ་དང་དྲི་རོ་རེག་བྱ་མིག་རྣ་བ་སྣ་ཡིད་ལུས་ཟེར་དེ་ཚོའི་གྲས་དེ་ཐ་སྙད་དུ་ཡོད་རེད། ཨ་ནི་དེ་ཁོ་ན་ཉིད་དུ་མ་གྲུབ་རེད་ཟེར་ད་དབྱེ་བ་ཕྱེ་དགོས། ཡོད་ས་དེ་ཐ་སྙད་དུ་ཡོད་རེད། མེད་མེད་ཟེར་ཡ་དེ་མེད་ས་དེ་དེ་ཁོ་ན་ཉིད་དུ་མེད་རེད། དེ་ནས་ཕྱི་ཚེས་21གི་ཉིན་མོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྔ་རྒྱལ་དབང་སྐུ་ཕྲེང་13པ་ཆེན་པོ་མཆོག་གི་སྐུ་དུས་སུ་1913གྱི་ལོར་བོད་ཀྱི་ནང་ལ་ནང་ཆོས་སློབ་གཉེར་གྱི་ཆེད་དུ་ཡོང་མཁན་ཉི་ཧོང་གི་དགེ་འདུན་པ་ཐ་ར་ཁོ་ཐན་གྱི་དྲན་རྟེན་དུ་1962གྱི་ལོར་གསར་བཞེངས་བྱས་པའི་མཆོད་རྟེན་ཞིག་ཡོད་པ་དེར། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རབ་གནས་མཛད་པ་དང་། མཆོད་རྟེན་དེ་དང་འབྲེལ་ཡོད་ཚོར་མཇལ་འཕྲད་དང་བཀའ་སློབ་གནང་ཡོད་པ་རེད། མི་ག་ཚོད་རེད། དྲན་གསོ་གནང་བྱས། ད་ལྟ་མི་འདི་ག་ཚོད་རེད། ཨེ་ལའིབ་གནང་བྱས་པ་འདི་དཔེ་དགའ་པོ་བྱུང་། ཐུགས་རྗེ་ཆེ་ཞུ་གི་ཡིན། 皆さんが47 དེ་རྗེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སའི་སོ་ཁུ་ཡོ་ཧོ་ཀུ་ཨིན་དུ་དགོན་པར་ཆིབས་བསྒྱུར་གནང་སྟེ། དགོན་པ་དེའི་ནང་ལ་གསར་བཞེངས་གནང་བའི་འོད་དཔག་མེད་ཀྱི་སྐུ་ཞིག་ལ་རབ་གནས་མཛད་པ་དང་། དེ་དང་དེ་ལ་ཡང་། དེ་རྗེས་དགོན་པ་འདིའི་ནང་ལ་དད་ལྡན་ཆོས་ཞུ་བ་300ལྷག་ཙམ་ཅིག་ལ་བདེན་བཞིའི་གསུང་ཆོས་སྩལ་གནང་མཛད་པ་སོགས་ཀྱིས་ཉི་ཧོང་གི་ནང་ལ་ཆོས་འབྲེལ་གྱི་མཛད་འཕྲིན་རླབས་ཆེན་ཞིག་མུ་མཐུད་བསྐྱངས་བཞིན་པའི་གནས་ཚུལ་ཕྱོགས་བསྡུས་སུ། ཡང་ད་རེས་ཉེ་ཆར་ཨ་མི་རི་ཀའི་མངའ་སྡེ་ནིའུ་ཡོག་གི་ནང་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་དགོངས་བཞེད་དང་མཛད་འཕྲིན་མཐའ་དག་ཁྱབ་སྤེལ་བྱེད་རྒྱུའི་དོན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཚན་ཐོག་བསྟན་འཛིན་རྒྱ་མཚོ་བསྟི་གནས་ཁང་ཞེས་པ་དེ་དབུ་འབྱེད་མཛད་སྒོའི་སྐབས་སུ། འདི་གའི་ལས་བྱེད་འཕྲིན་ལས་ཆོས་སྒྲོན་ལགས་ས་གནས་སུ་བསྐྱོད་དེ་གནས་ཚུལ་ཕྱོགས་སྒྲིག་གནང་བ་ཞིག་གཟིགས་རོགས་གནང་། ཨ་མི་རི་ཀའི་ནང་གི་གྲོང་ཁྱེར་མི་འབོར་ཆེ་ཤོས་དང་ ཉིན་མཚན་མགོ་སྦྲེལ་ཚོང་ལ་སོགས་པའི་འཇིག་རྟེན་གྱི་བྱེད་ལས་སྣ་ཚོགས་ཀྱི་བྲེལ་འཚུབ་ཆེ་བར་གྲགས་པའི་གྲོང་ཁྱེར་ནིའུ་ཡོག་ནས་ཕེབས་འགྲོ་ན་ཆུ་ཚོད་3་དང་ཕྱེད་ཀ་ཙམ་གྱི་ས་ཐག་ཏུ། ས་གནས་ཨལ་པ་ནི་ས་ཁོངས་ནང་ས་ཁྱོན་ཨེ་ཀར་350་ཙམ་ལྡན་པའི་ནེའུ་གསིང་ཞིག་ཏུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་རླབས་ཆེན་དགོངས་གཞིའི་ཆ་ཤས་ཤིག་དངོས་སུ་བསྒྲུབ་རྒྱུར་ལས་དོན་སྤེལ་རྒྱུ་དང་། མཛད་འཕྲིན་གོང་འཕེལ་གཏོང་རྒྱུར་དམིགས་ཏེ་བསྟི་གནས་ཤིག་ཕྱག་བཏབ་གནང་གི་འདུག་ས་ཁྱོན་ཡངས་ཤིང་རྒྱ་ཆེ་བ་འདི་གར་ལས་གཞི་འདི་གསར་འཛུགས་གནང་མཁན་ནི་དེང་སྐབས་རྒྱལ་སྤྱིའི་ནང་རྒྱ་ཁྱབ་ཆེ་བའི་བོད་བརྒྱུད་ནང་པའི་ཆོས་ཚོགས་རིག་པ་ཞེས་པ། ཆོས་ཚོགས་དང་སློབ་གཉེར་ཚོགས་སྡེ་140་ལྷག་ལྡན་པ་ཡིས་དབུ་འཛུགས་གནང་བ་ཞིག་ཡིན་འདུག་བོད་ཟླ་5་པའི་ཚེས་8་ཉིན་གནས་འདིར་ལས་གཞི་འདིའི་དབུ་འབྱེད་མཛད་སྒོ་གནང་སོང་། ཨ་རིའི་ས་གནས་འདིར་བོད་ཀྱི་ཆོས་དང་རིག་གཞུང་གི་བསྟི་གནས་ཡང་དག་པ་ཞིག་བཙུགས་ཏེ་ལོ་ངོ་སྟོང་ཕྲག་རིང་བོད་གངས་ཅན་པའི་ཕ་མེས་ཚོས་དོན་གཉེར་མཐར་ཕྱིན་པ་གནང་སྟེ་བདག་གཅེས་གནང་བའི་ནང་བསྟན་ནི། དེང་གི་མིའི་རིགས་ཀྱི་སྤྱི་ཚོགས་ནང་རང་གཞན་གཉིས་ཀ་བདེ་བར་འཁོད་པའི་ཁྱད་པར་ཅན་གྱི་རྣམ་དཔྱོད་ཡོད་པའི་ངོས་འཛིན་ཡོད་པ་དེ་ཇི་སྲིད་བར་དུ་གནས་པ་དང་། གོང་འཕེལ་བྱུང་སྟེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞིའི་དུམ་བུ་ཞིག་ལྷུན་གྱིས་གྲུབ་པའི་འདུན་པ་དང་བཅས། རིག་པ་ཆོས་ཚོགས་ཀྱི་ཚོགས་མི་རྣམས་ནས་ཟླ་ཤས་རིང་ས་གནས་འདིར་དབུ་འབྱེད་མཛད་སྒོ་གྲ་སྒྲིག་གནང་འདུག་པ་དང་། མཛད་སྒོའི་ཉིན་ཨ་རིའི་ས་ཁུལ་འདྲ་མིན་མ་ཟད་ཁེ་ན་ཌ་དང་ཧྥ་རན་སི། ཨོ་སི་ཀྲེ་ལི་ཡ། འཇར་མ་ནི་ལ་སོགས་པའི་རྒྱལ་ཁབ་གང་ས་ནས་ཚོགས་མི་ཕེབས་འདུག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་རྒྱ་རི་བློ་གྲོས་ལགས་དང་། བཙན་བྱོལ་བོད་གཞུང་གི་ཨ་རིའི་དོན་གཅོད་བློ་བཟང་སྙན་གྲགས་ལགས་གཙོས་པའི་ཉེ་འཁྲིས་གྲོང་ཁྱེར་ནིའུ་ཡོག་ནས་བོད་པ་ཐེ་བའི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཡུལ་མི་ཁག་ཅིག་ཀྱང་གདན་ཞུས་ལྟར་མཛད་སྒོར་ཕེབས་འདུག་སྐབས་དེར་རིག་པ་ཆོས་ཚོགས་ཕྱག་བཏབ་མཁན་བསོད་རྒྱལ་རིན་པོ་ཆེ་དང་སློབ་མ་རྣམས་ནས་ཚང་མར་ཕེབས་བསུ་གཟབ་རྒྱས་དང་བཅས། རྟེན་འབྲེལ་དུ་གླུ་གར་གྱི་མཛད་རིམ་ནང་གྲོང་ཁྱེར་ནིའུ་ཡོག་ཏུ་བཅའ་སྡོད་གཞས་མ་བསྟན་འཛིན་ཀུན་གསལ་ལགས་ཀྱི་གླུ་གཞས་ཀྱི་ལས་རིམ་དང་། བོད་བརྒྱུད་ནང་པའི་སེམས་ཁྲིད་དང་སྒོམ་ཁྲིད་སོགས་ཀྱི་ལས་རིམ་མཛད་པ་དང་། རིག་པ་ཆོས་ཚོགས་ཀྱི་ལས་བྱེད་པེ་ཊྲིག་གྷེ་ཧྥ་ནེ་ཡིས་བསྟན་འཛིན་རྒྱ་མཚོའི་བསྟི་གནས་ཀྱི་ལས་གཞི་ངོ་སྤྲོད་གནང་བར། ལས་གཞི་དེའི་འོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་རྒྱ་ཆེ་ཡོད་པ་ནས་དགོངས་གཞི་གསུམ་སྒྲུབ་པར་བརྩོན་རྒྱུ་དང་། དེ་དག་ནི་དང་པོར་ཆོས་བརྒྱུད་རིས་མེད་ཀྱི་བོད་བརྒྱུད་ནང་པའི་མཁས་པ་རྣམས་ཨ་རིར་ནུབ་ཕྱོགས་ནས་མཆེད་པའི་ཚན་རིག་གི་ཚན་པ་འདྲ་མིན་དང་ལྟ་བ་འདྲ་མིན། དེ་མ་ཟད་ནུབ་ཕྱོགས་པར་བཀའ་ཁྲིད་དང་སེམས་ཁྲིད་མཛད་སྟངས་སོགས་སློབ་སྦྱོང་གནང་བར་གདན་འདྲེན་ཞུས་ཏེ། བོད་དུ་ཆབ་སྲིད་ཀྱི་ཛ་དྲག་གནས་སྟངས་ལ་མ་ལྟོས་པར། བོད་ཀྱི་ནང་བསྟན་འཛམ་གླིང་ནང་གཞན་ཕན་སྒྲུབ་པར་ཇི་སྲིད་བར་གནས་པ་དང་གོང་འཕེལ་ཡོང་བ་གནང་རྒྱུ་དང་། གཉིས་པར་ཨ་རི་ནང་གནས་སྡོད་བྱས་པའི་བོད་མི་ཐེ་བའི་ཧི་མ་ལ་ཡའི་རི་རྒྱུད་ཀྱི་ཡུལ་མི་རྣམས་ཀྱིས་རང་གི་ཕ་མེས་ཀྱི་རིག་གནས་མི་ཉམས་པ་བྱེད་པའི་སླད། གནས་འདིར་བོད་པ་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་གཞོན་སྐྱེས་ཚོས་སློབ་གཉེར་བྱེད་པར་འགྲོ་ས་དང་། རྒན་པ་ཚོ་ནུབ་ཕྱོགས་སུ་སླེབས་ཀྱང་རང་གི་ཡུལ་སྲོལ་གོམས་གཤིས་ནང་བདེ་བར་སྡོད་སའི་གནས་ཤིག་བསྐྲུན་རྒྱུ་དང་། གསུམ་པར་བྱང་ཆུབ་ཀྱི་སེམས་སྦྱོང་བའི་བློ་སྦྱོང་གི་ཉམས་ལེན་སྦྱོང་ས་དང་འཕེལ་རྒྱས་གཏོང་སའི་གནས་རྩེ་ཕུད་ཞིག་བསྐྲུན་རྒྱུ་བཅས་ལ་འབད་བརྩོན་གནང་རྒྱུ་ཡིན་པ་གསུངས་སོང་། བསྟན་འཛིན་རྒྱ་མཚོ་བསྟི་གནས་ཀྱི་འགན་འཛིན་ཌེ་ཝིད་རན་ཡང་མཛད་སྒོར་ཕེབས་འདུག་རིག་པ་ཆོས་ཚོགས་ཀྱི་དབུ་ཁྲིད་དང་བསྟན་འཛིན་རྒྱ་མཚོ་བསྟི་གནས་ཕྱག་བཏབ་མཁན་བསོད་རྒྱལ་རིན་པོ་ཆེ་ནས་ལས་གཞི་འདི་སྤྱི་ནོར་༸གོང་ས་སྐུ་ཕྲེང་14་པ་ཆེན་པོ་བསྟན་འཛིན་རྒྱ་མཚོ་མཆོག་ལ་བསྟན་འབུལ་མཛད་པའི་རྒྱུ་མཚན་བཅར་འདྲི་ཞུས་པར་གསུངས་པར། ད་སྐྱབས་མགོན་ཡིད་བཞིན་ནོར་བུའི་ད་ང་ཚོས་བསྟན་འཛིན་རྒྱ་མཚོ་དེ་ཨིན་སི་ཊི་ཊུཊ་དེ་མཚན་བཏགས་པ་དེ་དང་པོ་སྐྱབས་མགོན་ཡིད་བཞིན་ནོར་བུ་ལ་ག་རེ་ཟེར་དགོས་རེད། ང་ཚོ་དད་པ་ཟེར་ན་རེད། དད་འདུན་དམིགས་བྱས་ནས་བསམ་རྒྱུ་དེ་སྐྱབས་མགོན་ཡིད་བཞིན་ནོར་བུ་རང་གི་ག་རེ་ཟེར་དགོས་རེད། དགོངས་བཞེད་མཛད་པ་འཕྲིན་ལས། ད་འཛམ་གླིང་ཕྱོགས་ཧ་ལས་པ་རེད། དེ་བྱས་ཙང་དེ་ཚོ་ཏིས་མུ་མཐུད་ནས་དེ་མཛད་པ་འཕྲིན་ལས་དེ་ལ་ཏིས་ཞབས་འདེགས་དང་མུ་མཐུད་ནས་རྒྱུན་སྐྱོང་བ་དང་། ཁ་སང་མ་གཞི་རྒྱལ་རིན་པོ་ཆེས་གསུངས་སོང་། སྐུ་མདུན་ཕྱོགས་ག་རེ་ག་ཅིག་ཕེབས་ཡིན་ན་དེ་ནི་ཕྱོགས་ག་རེ་ག་ཅིག་ས་བོན་མང་པོ་བཏབ་གནང་བ་རེད། དེ་བྱས་ཙང་དེ་ལྟར་མུ་མཐུད་ནས་དེ་འདྲའི་རྒྱུན་སྐྱོང་མཁན་སྐབས་འགའ་ལ་དཀོན་ཡོང་གི་འདུག་བྱས་ཙང་དེ་ང་རང་བསམ་པའི་སྙིང་ཁོང་རུས་པའི་གཏིང་ནས་དེ་ང་རང་དང་ང་རང་སློབ་ཕྲུག་ཚང་མས་སྐུ་མདུན་ལ་དད་འདུན་ཞེ་པོ་ཅིག་ཡོད་བྱས་ཙང་དེའི་སྒོ་ནས་ཏིས་ཅིག་ག་རེ་ཟེར་དགོས་རེད། སྐུ་མདུན་གྱི་མཛད་པ་འཕྲིན་ལས་ཞབས་འདེགས་ཏིས་ཅིག་མི་ཡོང་ངམ་བསམ་བྱས་དེ་ནི་དེའི་མཚན་དེ་བཏགས་པ་ཡིན། ཡང་དུས་ཆེན་འདིར་དམིགས་བསལ་གྱི་འགྲེམས་སྟོན་ཞིག་འདུག་པ་སྟེ། བོད་ཤོག་གི་ཤོག་དྲིལ་རིང་མོ་ཞིག་གི་ཐོག་བོད་བརྒྱུད་ནང་པའི་ཆོས་བརྒྱུད་ཁག་གི་བླ་སྤྲུལ་ཁག་ནས་བོད་ཀྱི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཞབས་བརྟན་མཛད་པ་ཁག་བོད་ཡིག་གི་བྲིས་གཟུགས་མི་འདྲ་བ་དབུ་ཅན་དང་དབུ་མེད། ཚུགས་རིང་། ཚུགས་ཐུང་། ཚུགས་མ་འཁྱུག་འཁྱུག་ཡིག་སོགས་འདྲ་མིན་ནང་ལྕགས་རི་ཤར་འཇམ་དབྱངས་རྡོ་རྗེ་ལགས་ཀྱིས་གནའ་བོའི་སྲོལ་རྒྱུན་བཞིན་བྲིས་པ་ཞིག་འགྲེམས་སྟོན་འདུག་བོད་སྐད་དུ་སྟོང་ཉིད་སྙིང་རྗེ་གླིང་ཞེས་པར་གྲགས་རྒྱུའི་ལས་གཞི་འདིའི་འོག་ཆོས་ལུགས་རིས་མེད་ཀྱི་བོད་པའི་མཁས་པ་ཁག་ཅིག་ནུབ་ཕྱོགས་ནས་མཆེད་པའི་ལྟ་བ་འདྲ་མིན་དང་། ཡང་ནུབ་ཕྱོགས་ནས་མཆེད་པའི་ཚན་རིག་གི་ཚན་པ་འདྲ་མིན་མ་ཟད། ནུབ་ཕྱོགས་པའི་ཁམས་དང་མོས་པ་ལ་བབས་པའི་བཀའ་ཁྲིད་དང་སེམས་ཁྲིད་སོགས་མཛད་སྟངས་ཐོག་སློབ་སྦྱོང་གནང་བར་རིང་མིན་ཨ་མི་རི་ཀའི་ནང་ཕེབས་འཆར་ཡོད་པ་རེད་འདུག་སྟོང་ཉིད་སྙིང་རྗེ་གླིང་ནས་ཨ་རིའི་རླུང་འཕྲིན་ཁང་གི་འཕྲིན་ལས་ཆོས་སྒྲོན་ནས་གནས་ཚུལ་ཕུལ་གྱི་ཡོད།